ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་21པ། ཐུར་པའི་སྡེ་ཚན་དེ་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་21པ། ཐོར་བུའི་སྡེ་ཚན། འོད་མའི་ཚལ་དུའོ། བདེ་བ་ཙམ་ཞིག་བོར་བ་ལས། རྒྱ་ཆེན་བདེ་བ་མཐོང་ན་ནི། དེ་རྣམས་བདེ་བ་ཙམ་བོར་ལ། རྒྱ་ཆེན་བདེ་བ་ལྟ་བར་མཛོད། རྒྱལ་བྱེད་ཚལ་དུའོ། གཞན་ལ་སྡུག་བསྔལ་སྐྱེད་བྱས་ནས། རང་ཉིད་བདེ་བར་འདོད་པ་དེ། དགྲ་ཡི་ཚོགས་ནི་འབྱིན་པ་སྟེ། དེ་ནི་དགྲ་ལས་ཐར་མི་འགྱུར། བཟང་མོའི་གྲོང་དུའོ། གང་ཞིག་བྱ་བ་ཡལ་བར་བོར། བྱ་བ་མིན་པ་ཕྱིར་ཞིང་བྱེད། དྲི་ང་ལྡང་ཞིང་བག་མེད་པ། དེ་རྣམས་ཟག་པ་འཕེལ་བར་བྱེད། གང་ཞིག་རྟག་ཏུ་རབ་འབད་དེ། ལུས་ལ་དྲན་པ་འཇོག་བྱེད་པ། དེ་རྣམས་བྱ་མིན་མི་བསྟེན་ཅིང་། བྱ་བར་འོས་པ་རྒྱུན་དུ་བྱེད། དྲན་པ་དང་ནི་ཤེས་བཞིན་ཅན། དེ་རྣམས་ཟག་པ་ཟད་པར་འགྲོ། རྒྱལ་བྱེད་ཚལ་དུ་ལྷ་ཀུན་གྲགས་ལའོ། མ་དང་ཕ་ནི་སྲེད་ཆགས་ཤིང་། རྒྱལ་པོ་རྒྱལ་རིགས་གཉིས་པོ་དང་། ཡུལ་འཁོར་འབངས་བཅས་སྲེད་བྱེད་ན། ཉེས་མེད་བྲམ་ཟེ་ཉིད་དུ་འགྱུར། མ་དང་ཕ་ནི་སྲེད་ཆགས་ཤིང་། རྒྱལ་པོ་ཐོས་པ་ཅན་ཉིད་དང་། སྟག་ནི་ལྔ་པོ་སྲེད་བྱེད་ན། ཉེས་མེད་བྲམ་ཟེ་ཉིད་དུ་འགྱུར། འོད་མའི་ཚལ་དུའོ། གཽ་ཏ་མ་ཡི་ཉན་ཐོས་རྣམས། ལེགས་པར་རབ་སྲེད་རྟག་ཏུ་སྲེད། དེ་རྣམས་ཉིན་དང་མཚན་མོ་ཡང་། སངས་རྒྱས་རྒྱུན་དུ་དྲན་པར་བྱེད། གཽ་ཏ་མའི་ཉན་ཐོས་རྣམས། ལེགས་པར་རབ་སྲེད་རྟག་ཏུ་སྲེད། དེ་རྣམས་ཉིན་དང་མཚན་མོ་ཡང་། ཆོས་ལ་རྒྱུན་དུ་དྲན་པ་མཆོག་གཽ་ཏ་མའི་ཉན་ཐོས་རྣམས། ལེགས་པར་རབ་སྲེད་རྟག་ཏུ་སྲེད། དེ་རྣམས་ཉིན་དང་མཚན་མོ་ཡང་། དགེ་འདུན་རྒྱུན་དུ་དྲན་པར་བྱེད། གཽ་ཏ་མའི་ཉན་ཐོས་རྣམས། ལེགས་པར་རབ་སྲེད་རྟག་ཏུ་སྲེད། དེ་རྣམས་ཉིན་དང་མཚན་མོ་ཡང་། ལུས་ན་རྒྱུན་དུ་དྲན་པ་མཆོག་གཽ་ཏ་མའི་ཉན་ཐོས་རྣམས། ལེགས་པར་རབ་སྲེད་རྟག་ཏུ་སྲེད། དེ་རྣམས་ཉིན་དང་མཚན་མོ་ཡང་། འཚེ་བ་མེད་ལ་ཡིད་དགའ་བྱེད། བམ་པོ་གཉིས་པ། གཽ་ཏ་མའི་ཉན་ཐོས་རྣམས། ལེགས་པར་རབ་སྲེད་རྟག་ཏུ་སྲེད། དེ་རྣམས་ཉིན་དང་མཚན་མོ་ཡང་། སྒོམ་ལ་རྒྱུན་དུ་ཡིད་དགའ་བྱེད། ཡངས་པ་ཅན་དུ། རབ་བྱུང་དཀའ་ཞིང་མངོན་པར་དགའ་བ་དཀའ། བསྟི་གནས་དཀའ་ཞིང་ཁྱིམ་ནི་སྡུག་བསྔལ་ཡིན། ལྷན་ཅིག་གནས་པ་མེད་པ་སྡུག་བསྔལ་ཏེ། ལམ་དུ་རྒྱུ་བ་སྡུག་བསྔལ་རྗེས་སུ་ལྷུང་། དེ་བས་ལམ་དུ་རྒྱུ་བར་མི་འགྱུར་བ། སྡུག་བསྔལ་རྣམས་ལ་རྗེས་སུ་ལྷུང་མི་འགྱུར། རྒྱལ་བྱེད་ཚལ་དུ། དད་པ་ཚུལ་ཁྲིམས་ཕུན་ཚོགས་ཤིང་། གྲགས་དང་ལོངས་སྤྱོད་ལྡན་པ་རྣམས། ཡུལ་ནི་གང་དང་གར་གནས་པ། དེ་དང་དེར་ནི་མཆོད་པར་བྱེད། དམ་པ་གངས་ཅན་རི་བཞིན་དུ། རྒྱང་ན་རབ་ཏུ་གསལ་བ་སྟེ། ཇི་ལྟར་མཚན་མོ་མདའ་འཕངས་བཞིན། དམ་པ་མིན་རྣམས་འདིར་མི་མཐོང་། གཅིག་པུར་གནས་ཤིང་གཅིག་པུར་ཉལ། གཅིག་པུར་རྒྱུ་ཞིང་གཡེང་བ་མེད། གཅིག་པུར་བདག་ཉིད་ཐུལ་བ་རྣམས། ནགས་ཀྱི་མཐར་ནི་དགའ་བར་འགྱུར། ཐོར་བུའི་སྡེ་ཚན་ཏེ་ལེའུ་21པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།